བསྐྱར་དུ་ངེད་གཉིས་འདུག་ཟེར་ག་ཕེབས། སྙིང་ཐག་པ་བཀྲ་ཤིས་བདེ་ལེགས། ད་དེ་ལ་ད་ང་མེག་ལོར་འགྲོ་ཡིན། དེ་རིང་གཟའ་ཉི་མ་རེད། ཨ་ནི་མཉམ་དུ་ལ་ལྡི་ལི་ནས་ཨ་ཅག་གི་ཅ་ལག་ཞིག་བསྐུར་ཡོད་རེད། དུག་ལོག་ཁ་ཤས་ཤིག་འོ་འདི་ལེན་ག་འགྲོ་ཡིན་པ། ངས་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་དགོས། ད་ལྟ་ང་ཊེག་སི་སྒུག་བསྡད་ཡོད། དེ་ནས་ཊེག་སི་སླེབས་བ་གོ་པལ་པུར་བར་འགྲོ་གི་རེད་པ། གོ་པལ་པུར་ནས་བྷས་ནས་འགྲོ་དགོས་བསམ་སོང་། ངས་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་དགོས། དེ་ཁ་རས་ཤིག་གྱོན་པ། དེ་ཊེག་སི་སླེབས་མེད་དེ་ཊེག་སི་སྒུག་བསྡད་ཡོད། ཁ་རས་ཤིག་གྱོན་ཤག་བསམ་ཡག་པོ་འདུག་ཡ། ད་ལྟ་བྷས་ནས་འགྲོ་གི་ར། མི་མང་པོ་འདུག་ཡ། ཁ་རས་གྱོན་བསྡད་ཡིན། ཡ་ཡ། ཨ་ནི་བྷས་ནས་འཛུལ་རེ་སྟོན་དགོས། One, two, three. 너 그래 너 요새 너 조금 이상해졌어. 자꾸만 시도 때도 없이 시무룩하고. བྷས་ནང་སླེབས་ར། བྷས་སྟོན་པ་བསྡད་པ་དེ། ད་ཤོད་པ། ད་དེ་ནས་ཡ་ཊེག་སི་འགྲོ་དགོས་བསམ་སོང་། ཨ་ལེ་ནས་མང་པོ་འགྲོ་ར་ཡ། ཊེག་སི་ད་གོང་མོར་ཕར་ཤོག་སྒོར་མོ་350་རེད། ད་ཤོད་ནས་མེག་ལོར་བར། ནས་ག་རི་ནང་འཛུལ་ས་སི། ཨ་མ་ཕྱི་ལོ་ཚ་ཡོད་འདུག་ང་ཚོ་དེ་རིང་མཐུག་པོ་མཐུག་པོ་གྱོན་སླེབས་པ་ཡ། ཨེ་ཅོ། ད་སྒོར་མོ་300་ལ་རག་སོང་། གཞན་པ་ཊེག་སི་ཚོ་སྒོར་མོ་350་ལས་དྭངས་མ་ཡོད་ཆེན་པོ་ཆགས་ཤོག་ཡ། སྔོན་མ་ཡིན་པ་ཡིན་ན་ང་དེ་ལས་ཟིན་པ་སྒོར་མོ་250་འགྲོ་རེད། ད་ར་ད་འདི་350་རེད། ཨ་མ་ལས་རུ་ཆེ་ཡ། ད་ལྟ་བ་ལུ་བའི་ཕོན་བཏང་བྱས་ནས་ནི་ཊེག་སི་ཅིག་རག་སོང་། སྒོར་མོ་300་ལ། འདི་ག་རང་རེད་ཤག་འདི་འགྲོ་བསྡད་ཡོད་མེག་ལོར་ལ། རྣམ་པ་ཚོ་ཏིང་ཏིང་བྱེད་དགོས། 사실은 나도 뭐가 뭔지 잘 모르겠어. 어쩌다 우리 여기까지 알 수 없는 잉잉잉 잉잉잉 잉잉잉. 비동 དེ་ཅ་ལག་རག་སོང་། LOV를 붙여보면 사랑인 것 같고 Say goodbye를 붙여보면 헤어질 것 같아서 ING, just ING. 내 맘은 아직 ING. 좋아한다고 보고 싶다고 그 말을 ཀིམ་བབ་ལས་སོ། ཝེཇ་ཀིམ་བབ་རེད་དེ། ད་ཉིན་མང་པོ་བྱས་ཟོས་ད་ཉི་མ་སང་ཉིན་ཞུ་ད། ད་ང་སྔོན་མ་ནས་ཡོད་མེག་ལོར་གཅིག་སླེབས་ན་ང་ཀིམ་བབ་ཟ་ཐུབ་པ་བྱས་ལེན་པ་ཡ། དེ་རིང་ཟ་ག་འགྲོ་ཡོད་ར་ཡ། ཡིན་ནའི་ཞིམ་པོ་དམིགས་བསལ་རུ་བྱུང་མ་སོང་། སྣུམ་རྩི་ཞུ་དུ་ཡོད། དེ་ན་དེ་སྟོན་གྱི་འདུག་ངའི་བི་ཌིའོ་ནང་། སྣུམ་དེ་ཡང་ཡ་ས་ཚོ་དེལ་གྱི་དྲི་མ་རུ་ཁ་ཡི་དུ་ཡོད་ར། ང་སྤྱིར་བཏང་ནི་ས་ཚོ་དེལ་གྱི་ཨ་འདྲའི་དམིགས་བསལ་གྱི་ཨོ་མི་ཡ་ཡ། ཨེ་འགྲོ་རེད་འདུག་ད་ཚ་སོ་ད་འགྲོ་ཡིན་པ། འདི་རེད་ཤག་ད་ང་འགྲོ་ཡིན། ག་ལེ་ལེ་བར་ཅ་ལག་ཞིག་ལེན་དགོས་ཡ། དེ་ལེན་ཨ་ནི་ཡིན་ཐོན་འདྲེ་མ་ཐོན་ན་ཡང་ཆག་རུ་རྒྱག་ཅིག་ཉང་སར་དེ། ཡོ་ཡོ་ཐོན་འདྲེ་ཡིན་ཡ་ཡ། འདི་ཚང་མ་ཚར་བའི་རྗེས་ལ་ཡང་རྗེས་ལ་ཨ་ཁུ་ནང་སླེབས་ཡིན་པ། ཨ་ཁུ་དེས་ཐུག་ག་ལེན་ཡིན། ཁོང་ཁྲོས་པའི་ཨ་ནེ་བཙུན་མོ་ཡོད་བཀའ་གནང་ཡོད་རེད། དེ་དང་། ཨ་ཝན་འགྲོ་ད། པ་ག་རི་ལེས། བའི། ཅག་པོ་ཆེ། འགྲོ་གོ་ག་རི་ལེས་ས། ཨ་ཁུ་དེས་པ་ཐུག་ག་ར་མ་སོ། ཙན་ཆར་པ་རྒྱག་ལ་ད་ཡ། གནམ་གཤིས་ཆར་པ་རྒྱག་ན་ཡང་ང་བྷས་ནང་ཉང་གི་ར། འགྲོ་ཤོག་ད་ཅ་ལག་ཚང་མ་ལེན་ཚར་ཡིན། ཚ་སོང་། ད་ལོག་འགྲོ་ཡ་པ། ད་ལོག་བསྡད་ཡོད། མགྱོགས་པོ་མ་ལོག་ན་ཆར་པ་རྒྱག་ས་རེད་ད། ད་མེག་ལོར་ནས་མར་ཐོན་བསྡད་ཡོད། མར་ཐོན་ན་ད་ཆར་པ་རྒྱག་ས་རེད་ཡོད་གནམ་གཤིས། འོན་ཏེ་ང་བྷས་ནང་འགྲོ་ར་ཡང་དཀའ་ལས་ཁྲིད་སེམས་ས། ད་མགྱོགས་ཐོན་འགྲོ་ཡོད། ཨ་ཡ། མེག་ལོར་ཉིན་མང་པོ་ཞིག་སླེབས་ར་ཡ། མང་པོ་ཁྱད་མེད་ར་མ་སྟེ་ཀེ་ཧྥེ་འགྲོ་ཏི་ས་ཨ་ནི་ཨ་ཁུ་ཐུག་ག་འགྲོ། ཨ་འདི་འགྲོ་སོ། ད་པ་རང་ཚོ་ལོག་འགྲོ་ཡ་ཡིན་ས། ད་ལན་འཛིན་གྲྭ་ཡོད་རེད་བ། འོན་ཏེ། ཡ་ཡ། རྣམ་སུ་ཏིང་ཏིང་བྱེད་དགོས། པ་འགྲོ་ཤ་ད། क्या? हाँ, वहाँ से बस में आया था। मतलब बोर कंजू मुझे नहीं दर्द लगता नहीं जो रिश्को। ངས་ཁོ་ལེན་པ་ཡ་ཌ་རའི་ཝར་ལ། བྷས་སི་ཊེན་ལ་འགྲོ་ར་ནི་གོ་པལ་པུར་བར་དུ་བྷས་ག་ཡི་རེ་ཞིག་ང་ལ་རུ་ཆ་ལེན་པ། ཡང་སྐད་ཆ་དྲིས་འདུག་ར་ཕར་ལ་ག་ཡི་འགྲོ་དགོས་རེད་ག་ལེར་ཞུ་དེ། དེ་གི་ཨོ་འགྲོ་ལེ་ལེ་སྟའུ་ད། ད་རྡ་ཤོད་ལེ་ལ་འདུག་ཨ་ནི་བྷས་སི་ཊེན་བྷས་སི་ཊེན་ནི་བྷས་ཞུ། ཨ་གོ་པལ་པུར་འགྲོ་ཡ་ཡིན། འཛུལ་ས་ཡིན། ཊེག་སི་ཝ་ལ་དེ་རོགས་པ་ཏག་ཏག་བྱེད་ཟེར་ཡ་ནང་ལོགས་འགྲོ་བྷས་འདིར་འདིར་རང་མགྱོགས་འཛུལ་ལ་ཟེར་ཡ་བྷས་འགྲོ་ར་བྱེད་དེ་མགྱོགས་ཀྱི་འཛུལ་ཡིན་པ་ཡ། ད་གོ་པལ་པུར་ཤར་རྒྱག་འགྲོ་ཡ་ཡིན། ཡ་ཡ། ད་ང་ད་ནང་ལས་ས་སི་ར་ནི་ངའི་ཨ་ཅག་གི་ཅ་ལག་གར་དགོས་མི་གཏོང་དགོས་སམ་ས། འདི་ས་འདི་སྤོང་ས་དེ་ཡ་ཀོ་ཏིས་ན་ཉི་རུ་ཆིས་པ་ས་དུ་ར། གཏོང་ལ། ཅ་ལག་ནི་འདི། ངས་ཨ་ཅེ་ནེམ་སེ་ལག་པོ་འགྲོ་ད་ཡ་ནོ་སམ་པ། ཨ་ཅེ་གི་ཅི་ཤོ་པིང་འགྲོ་ཆེ་ང་ཚོ་ལས། ངས་བཞིན་ལྟ་སྐུར་སྐྱོ་རེ་ཡ། ཨ་ནི། ཁོ་རང་ཚོ་གཏོང་བ་སམ་སོ། འདི་རེད། འདི་ཡིན་པ། ཧོ་ཊེལ་ཊི་བེཊ་ནས་ཉོས་པ་ཡིན་འདི་ན། ཨ་ནི་ནི་ཡོ་ཆོ་ཝན་ཅུ་གཉིས་ཚེ་ན་ཤ་ཡིན་པ་མེག་ལོར་ལ། ག་རེ་ན་ད་རེ་ཆ་ཉལ་དུ་ཆོ་ནི་མི་འདུག་ར་ནི་ཝན་ཅུ་ཚེ་ཁྱི་ནི་ཡག་ཤོས་རེད་ད། སྡེ་བ་ལ་བཟོ་ཉན་ནི་མི་འདུག་ཡ་འགྲམ་ལ་ཨ་ནི་ངས་མེག་ལོར་བཏང་ནི་མེག་ལོར་བཟོས་ཡིན་པ། གཅིག་ཝན་ཅུ་འདི་རེད་ཆོ་ཝན་ཅུ་ནོར་མལ་རུ་ཟེར་ཡ། ལག་པ་ལུང་ག་དེ་ཡང་ཏིས་ཅིག་ཁ་ལག་རེད་ལོག་ལོག་རུ་ཡ་འདི་རུ། ད་འདི་བེད་རིང་མ་ཁྲིད་ན་འགྲིག་གི་ཡོད་རིང་ཁྲིད་ན་ད་ད་ཁ་རུ་ཆ་ས་རེད། བེད་རིང་ཁྲིད་ན་ད་ཡོད་འདི་ནི་ཇོ་མོ་མ་ལ་འདུག་ཆ་ན་འདུག་ཝན་ཅུ་གཅིག་འདི་ཉོས་ཡ་འདི་ཉོས་འདི་ཏིས་ཟེར་རེད། གཅིག་རེད་ད་འདི་རེད། ཡིན་ནའི་འདི་ད་འདི་ཧྲི་བོ་ཁ་ལག་རེད། ཆུ་བ་ནམ་རྒྱུན་ནས་སིམ་པལ་འགྲོ་ཡ། འདི་རུ་དེ་ད་སིམ་པལ་རེད། ད་ཨ་ཅག་གི་དོ་ལོ་ཀུར་ཀྱོག་ཧེ་ལ་ན། གམ་ངེ་ལ་འདི། འདི་སི་ཏང་ཨ་འདི་ཁྱིམ་དུ་དང་འདི་རེད། འདི་གཅིག་ཆེ། འདི་ད་གཅིག་པ་གཅིག་ཡང་གཅིག་ཡོད་རེད་ཡ། ཡིན་ནའི་ཚོན་མདོག་ལོགས་ཀ་རེད། འདི་རེད། དེ་རང་ཡིན་ཆེ། འདི་འདི་H&M མ་རེད། འདི་འདི་ངས་འདི་ལ་ཅི་འདི་ནས་ཉོས་རྒྱུ། དེ་ནི་ཡོད་རེད་ཡ། དེ་ལ་ཨ་ཅག་གི་ཇིན་སི་ཉོས་ཤག་ནི་ལེན་པ་ཡ། ཇིན་སི་ཉོས་དེ་གཅིག་ང་ལ་ཁུར་ལེན་པ་ན་ཅེ་ཏག་ཏག་ཁུར་ཤི། དེ་དང་ཇིན་སི་དེ་རེད་ཤག་ཇིན་སི་བྱས། འདིའི་རྗེས་ལ་གོས་ཐུང་གཅིག་འདུག་གོས་ཐུང་འདི་ཞིག་དང་། ང་ནི་XS small ཞིག་ང་གི་ཡོད། XS small འགྲོ་ཞིག་མེད་དཔེ་ལུག་ལུག་འགྲོ། དཔེ་ལུག་ལུག་ང་ད་XS small ཆུང་འགྲོ་ཞིག་ད། ང་ནི་ཤི་ན་སྒོར་མོ་ང་ཚོ་རེད་སྟེ། 1299རེད་ཤག་སེལ་དང་ནི་སྒོར་མོ་900ལ་སེལ་དང་ཤག་འོ་ནས་ནི་རེད་གཅིག་དེ་ཨ་ཅེ་ནི་གོས་ཐུང་འདི་ཤ་སོ། འདི་གི་རྗེས་ལ་གོས་ཐུང་དང་ཇིན་སི་ཀ་ལར་གཅིག་པ་གཅིག་པ་འགྲོ་གི་ཤག་འདི་རྗེས་ལ་ཝན་ཅུ་འདི་ཉོས་རེད། འདི་སེལ་རེད་དེ། འདི་སེལ་མ་འདུག་འདི་རང་སེལ་རེད། ཝན་ཅུ་དེ་ལ་སྒོར་མོ་799རེད་ཤག 잘 모르겠어. 어쩌다 우리 여기까지 알 수 없는 비동사 플러스 ing LOV를 ང་རང་ཡང་ཕ་ཡ་ཡུལ་འདི་ཡོད་པ། ཏི་ཤོད་པ་ཞིག་ནི་ཡོད་དུས་སྒོར་ག་ཚོད་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། སྒོར་10། སྒོར་མོ་150ཡག་པོ་འདུག་ཡ། གཞན་པ་བི་ཤ་ལ་ཡིན་པ་ཡིན་ན་ཕྲུ་གུ་གཅིག་པ་དེ་མ་ཡོད། 150རེད། ཁ་ཚོད་ཨེ་འདྲ་ཅི་རེད། འདི་ཡག་པོ་དང་བཅུ་ལ་ཡོད། 150ཡིན་པ། ཨ་ནི་འདི་རྗེས་ལ་མེན་ཙུ་འདི་ཉན་པ་གཉིས་ཡིན་ར། འདི་ཡང་འདི་ཞིག་ཤོག་གུ་ནག་པོ་དེ་གཉིས་ལོག་ས་ཡག་པོ་དང་། འདི་ཡིན་ཡང་འདི་མ་ཚོད་ཤང་འདི་གཉིས་70། སྒོར་མོ་705རེད་ཤག་འདི་ཡིན་ཡང་འདི་ལོག་ས་ཡག་པོ་དང་། འདི་ག་རང་རེད། ཐ་མ་པོ་ད་ངའི་ཐག་པ་ཐུགས་རྗེ་གནང་། རྗེས་མའི་ཉིན་ཐོ་ནང་མཇལ་ཡོང་། Bye.